བཀྲ་ཤིས་བདེ་ལེགས། ངའི་མིང་ལ་སྐྱིད་འཛོམས་ཟེར་གྱི་ཡོད། ད་རིང་ངེད་ཀྱི་བརྙན་ཐུང་འདི་བརྒྱུད་ནས་ཨ་ནི་རྣམ་པ་ལྷན་རྒྱས་ཚོ་ལ་དབྱིན་ཇི་གི་ཚིག་10་རེད་བ། ནམ་རྒྱུན་ང་ཚོ་བེད་སྤྱོད་བྱེད་བསྡད་ཀྱི་ཚིག་10་གི་pronunciation སྒྲ་གདངས་ཏག་ཏག་ཞིག་ག་འདྲས་སྟོན་དགོས་ཡོད་དེ་སྐོར་ལ་ཅིག་ཞུས་ན་བསམ་སོང་ར། མང་ཆེ་བ་ཅིག་གིས་ཚིག་འདི་ཚོ་ཅིག་ཏག་ཏག་འདྲ་ཞིག་ལབ་ཀྱི་ཡོད་ཀྱི་རེད་བ། ཡིན་ནའི་ད་གལ་སྲིད་ཕ་མ་སོ་སོ་གིས་འདི་བརྙན་ཐུང་འདི་གཟིགས་ཀྱི་ཡོད་ན་སོ་སོ་ཕྲུ་གུ་ཆུང་ཆུང་ལ་ད་ལྟ་འདི་འདྲ་འདྲ་ཞིག་ལབ་ན་ཨ་ནི་རྗེས་མ་ཡག་པོ་འདྲ་ཞིག་ཡོང་གི་རེད་བསམ་གྱི་འདུག་ར། ཨ་ནི་གལ་སྲིད་མི་སྒེར་སོ་སོ་ཡང་ད་ལྟ་བར་དུ་ཚིག་འདི་ཚོ་ཨ་ནི་ཅིག་སྒྲ་གདངས་ཅིག་སྟོན་བསྡད་ཡོད་འདྲ་ཅིག་བྱས། ད་རེས་ད་རིང་ངེད་ཀྱིས་འདི་འདི་འདྲས་རེད་ལབ་དུས་ཙམ་པ་ལ་ཨ་ནི་ཅིག་ཁྱད་པར་འདྲ་ཞིག་གཟིགས་གནང་འདུག་ར། ཨ་ནི་འདི་ད་རིང་ངེད་ཀྱིས་སྒྲ་གདངས་སྟོན་དང་pronunciation འདི་འདི་འདྲས་རེད་ལབ་པས་དེ་ཚང་མ་ང་རང་གིས་ང་རང་བཟོས་ནས་གས་ལབ་རྒྱུ་མིན་འདུག་ར། འདི་ང་དེ་འདི་ག་རེ་སྟབས་བདེ་གློག་ཀླད་ནང་ནས་ཨ་ནི་British English ཡོད་རོ། ང་ཚོ་སྤྱིར་བཏང་ནས་སློབ་གྲྭ་ལ་དབྱིན་ཇི་སྦྱང་ཡ་དེ་British English སྦྱང་དགོས་རོ། དེ་གི་ཨ་ནི་སྒྲ་གདངས་དེ་pronunciation དེ་ག་རེ་ཡིན་པ་དེ་དེ་འདྲའི་འདྲ་ཞིག་རྣམ་པ་ལྷན་རྒྱས་ཚོར་ཅིག་ཞུས་ན་བསམ་སོང་ར། ལགས་སོ། ཨ་ནི་ཚིག་དང་པོ་དེ་ག་རེ་རེད་ལབ་ན་ང་ཚིག་ཚང་མ་དེ་ལ་བཞག་གི་འདུག་ར། དང་པོ་དེ་Wednesday ལབ་ནས་བྲིས་ཀྱི་རོ། ཡིན་ན་ཡང་ཀློག་དུས་ཙམ་པ་ལ་Wednesday ལབ་Wednesday། ད་རེས་ཉི་མ་ག་རེ་ལབ་བརྗོད་ར། What day is today ལབ་ར། Today is Wednesday. No, it's not Wednesday. It's Wednesday. Wednesday. ཚིག་གཉིས་པ་དེ་དེ་དོ། Study. Study མ་རེད་དེ་ར། ང་ཚོ་སྤྱིར་བཏང་ནས་ང་ཚོ་བོད་པ་ནང་ལོགས་ད་སྟ་ལབ་དེ་ཏག་ཏག་འདྲ་ཞིག་ལབ་ཀྱི་འདུག་བསམ་གྱི་འདུག་ར། མང་ཆེ་བ་ཅིག་ཡིན་ན་ཡང་ཅིག་study ལ་ཁ་ཤས་ཀྱིས་study འདྲ་ཅིག་ལབ་ར། ཨ་ནི་འདི་study མིན་པ་བྱས། This is study. Study. ལགས་སོ། ཨ་ནི་ཚིག་གསུམ་པ་དེ་ག་རེ་རེད་ལབ་ན། དེ་ངས་དེ་ལ་བཞག་གི་འདུག་ར། དེ་ལ་ད་མང་ཆེ་གིས་དེ་ལ་ཁ་ཤས་February ལབ་རེད། ཁ་ཤས་February ལབ་རེད། ཁ་ཤས་February རུ་ལབ་ར། ཡིན་ནའི་དེ་British གི་English ཡོད་ར། དེ་ནང་ལ་དེ་གི་correct pronunciation དེ་ག་རེ་རེད་འདུག་ལབ་ན་February. February. February ར། ནས་འདི་ན་American ནང་ལ་འདི་ར་ཅིག་འདུག་ར། འདི་ལ་stress བྱེད་ཀྱི་འདུག་ར། ཡིན་ནའི་British English ང་ཚོ་ནམ་རྒྱུན་ད་སློབ་གྲྭ་ལ་སྦྱང་གི་ཡོད་ཙང་འདི་February ལབ་ནས་ལབ། བཞི་པ་འདི་ག་རེ་ལབ་ན་འདི་རེད་ར། འདི་ག་འདྲས་ཀློག་དགོས་རེད། Women ལབ་ནས་བྲིས་འདུག MEN men བྱས་WO wo ལབ་ནས་ང་ཚོ་ནམ་རྒྱུན་women women ལབ་དགོས་ར། མ་རེད་དེ་ར། འདི་MEN འདི་ག་རེ་རེད། ང་ཚོ་plural མཚོན་དགོས་ར། མང་ཚིག་མཚོན་གྱི་ཡོད་ཙང་མང་ཚིག་ལ་ང་ཚོ་ག་ལབ་རེད། Women. Women. གཅིག་ཚིག་ག་ཅིག་WOMAN བྲིས་ན་woman རེད། One woman, two women. So the next word we have over here is data. Data. ར། དེ་ང་ཚོ་internet data རྫོགས། data རྫོགས་ལབ་ཡ། No, it's not data. It's data. དྲུག་པ་དེ་monk. Monk. Monk མ་རེད་དེ་ར། MONK. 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 Monk ལབ་ན་ང་ཚོ་ད་ལྟ་གྲྭ་པ་ལབ་ར། ཨ་ནི་TMI ང་ཨ་ནི་དགོན་པ་ཞིག་ལ་ཡིན་ཏེ་ད་ལྟ་དགེ་རྒན་འདྲ་བོ་ཅིག་བྱེད་བཞིན་པ་ཡིན་ར། ཨ་ནི་དེ་གྲྭ་པ་དགོན་པ་སྐུ་ཞབས་དགོན་པ་མ་རེད། ང་ལས་ཀ་བྱེད་ས་དེ་ཨ་ནི་དགོན་པ་ཞིག་ག་རེ་བྱེད་ལབ་ན། དེ་ང་རང་ཚོ་ཚང་མ་གི་དགའ་བོ་བྱེད་ར། དེ་ང་ཚོ་ག་འདྲས་ལབ་དགོས་རེད། བྲིས་དུས་almond ལབ་ནས་བྲིས་འདུག་ཡིན་ནའི་འདི་L ཅིག་འདུག L འདི་silent རེད། Almond. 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 The next word འདི་pronunciation ཁོ་རང་ག་ཅིག་pronunciation ཡིན་དེ་ར། ཨ་ནི་ང་ཚོ་ནམ་རྒྱུན་ང་ཚོ་འདི་ཚིག་འདི་pronoun ལབ་ནས་བྲིས་ར། Pronoun བྱས། ཨ་ནི་འདི་ཚིག་འདི་ལ་pronounce ལབ་ར། ཡིན་ན་ཡང་རྣམ་པ་ལྷན་རྒྱས་ཚོ་གིས་འདི་ལ་ཅིག་གཟིགས་ར། འདི་ལ་NOUN མ་རེད་ར། NUN གཅིག་པུ་ཅིག་ཡོད་ར། སོང་ཙང་འདི་pronunciation མ་རེད་དེ་ར། This is pronunciation. Pronunciation. ལགས་སོ། ད་ཚིག་རྗེས་མ་དེ་ག་རེ་རེད་ལབ་ན། Dengue རེད། Dengue ལབ་ན་ཏག་ཏག་ཞིག་བསྡད་ཀྱི་ཡོད་མ་རེད། British pronunciation ལྟར་ན་འདི་ལ་ང་ཚོ་ག་རེ་ལབ་ལབ་ན། Dengue. Dengue. ཁོ་dengue ན་རེད་ལབ་བརྗོད་ར། Dengue ལབ་རེད་ར། Dengue མ་རེད། དེ་རིང་གི་ང་ཚོའི་བརྙན་ཐུང་འདི་གི་ཚིག་མཐའ་མ་དེ་ག་རེ་ཆགས་ཡོད་ལབ་ན། Comfortable ལབ་ནས་བྲིས་ར། ཡིན་ན་ཡང་སྒྲ་གདངས་སྟོན་དུས་ཆེ་comfortable ལབ་མ་རེད་ར། Comfortable ར། Comfortable. དཀྱིལ་མ་ལ་OR ཅིག་འདུག་འོ་དེ་སྒྲ་གདངས་དེ་སྟོན་ཡ་ཡོད་མ་རེད། ཨ་ནི་ང་ཚོ་ནམ་རྒྱུན་table table ལབ་བརྗོད་ར། འདི་table འདི་འདུག་སེ་ཀློག་ཡ་ཡོད་མ་རེད་ར། ནམ་རྒྱུན་table འདི་table རང་ལབ་ར། ཡིན་ནའི་དེ་ལ་comfortable བྲིས་དུས་ཙམ་པ་ལ་comfortable. Comfortable. ལགས་སོ། ད་རིང་གི་བརྙན་ཐུང་འདི་ཙམ་ཡིན། ཨ་ནི་ད་རྣམ་པ་ལྷན་རྒྱས་ཚོ་གི་ཚིག་འདི་ཚོ་གི་པྲོ་ནན་སི་ཨེ་ཤན་ཏག་ཏག་ཅིག་ཨ་ནི་ངེས་ཡོད་རེ་བ་ཡོད། ཨ་ནི་རྗེས་མ་བརྙན་ཐུང་ཞིག་ནང་མཇལ་ཡོང་། ཚང་མ་ལ་བཀྲ་ཤིས་བདེ་ལེགས།